འོ་ལགས་སོ། དེ་ནས་ཁ་སང་གོང་ལ་འགྲོ་མགོན་རིན་པོ་ཆེ་གི་ཐུགས་ཀྱི་དགོངས་པ་ཟེར་ན་རེད། ཐུགས་ཀྱི་ངོས་འཛིན་འདྲ་བོ་རོབ་ཙམ་ཞིག་བྱས། དེ་ནས་ད་ཐུགས་ཀྱི་སློབ་མ་ཆགས་རོ། འོ་དེ་ཡིན་དུས་དེ་ནས་ཐུགས་ལས་འཁྲུངས་པའི་གི་སློབ་མ་གི་རྣམ་གཞག་འོ་རགས་རིམ་ཅིག་ད་ཞུས་པ་རེད། ད་དེ་སློབ་མའི་རྣམ་གཞག་གི་འཕེལ་རིམ་ཟེར་དགོས་རེད་བ། ཡིག་ཆ་གི་ནང་ལོགས་ལ་ཐོག་མ་ག་འདྲས་བྱུང་ཡོད་མེད། དེ་ནས་རྣམ་གཞག་རིམ་པས་རིམ་པས་ག་འདྲས་བྱུང་ཡོད་མེད། འོ་ད་དེ་གོ་ལོ་རྒྱུས་དབྱེ་ཞིབ་ཀྱི་འགྲོ་སྟངས་ནང་བཞིན་བྱས་ནས་འོ་དེ་ཞུས་པ་རེད། ད་འགའ་ཤས་ཀྱིས་བསམ་ན་དེ་ཡིག་ཆ་དེ་ཚོ་ནང་ལོགས་གོ་རིམ་དེ་ཚོ་ལ་ཅིག་ཅིག་ལབ་བསྡད་ཀྱི་འདུག་བསམ། དེ་འདྲའི་གོ་ནོར་རྒྱབ་སྲིད་རེད། དེ་འདྲས་མ་རེད། ཡིག་ཆ་སྔ་མའི་ནང་ག་འདྲས་ཡོད་མེད། དེའི་རྗེས་ཀྱི་ནང་ལ་ག་འདྲས་ཡོད་མེད། དེའི་རྗེས་ཀྱི་ནང་ལ་ག་འདྲས་ཡོད་མེད། ཡིག་ཆའི་གོ་རིམ། ཡིག་ཆ་གི་ལོ་དུས། འོ་དེ་འགྲིག་ཡོང་དུས་དེ་ནས་མར་འཕེལ་རིམ་ཟེར་དགོས་རེད་བ། ཐིག་གསལ་པོ་ཡོང་དགོས་རེད་བ། མི་འདྲ་བོ་ལོ་ཡིན་ན་ལོ་7 8 9 10་ཙམ་མར་དེ་འདྲ་བྱས་ཡོང་ན་དེའི་སྐབས་ཀྱི་ན་ཚོད་དང་སྟོབས་དང་ནུས་པ་དང་དེ་ཚོ་ཡར་འཕེལ་ཡོང་དགོས་རེད་བ། དེ་དང་འདྲ་བའི་ཐོག་ནས་ཡིག་ཆ་གི་སྟེང་ལ་འགྱུར་བ་ག་རེ་ག་འདྲ་ཐེབས་ཡོད་མེད། དེ་རྣམ་གཞག་གི་སྒོ་ནས་ག་འདྲ་ག་འདྲ་ཡོད་མེད་རགས་རིམ་ཅིག་ངོ་སྤྲོད་ཞུས་པ་རེད། ད་དེ་རིང་དེ་ནས་མར་སློབ་མ་གི་དེ་དུ་མར་འཕྲོས་སོང་རེད། འགྲོ་མགོན་རིན་པོ་ཆེ་གི་འཕྲིན་ལས་ཀྱི་སྐོར། སྤྱིར་བཏང་ཁ་སང་སློབ་མའི་རྣམ་གཞག་དེ་ནང་སླེབས་སོང་རེད་དེ། དེ་ནས་ཡང་འགྲོ་མགོན་རིན་པོ་ཆེ་ལ་འཕྲིན་ལས་ནམ་མཁའ་དང་མཉམ་པ་ཟེར་འདྲ་བོ། འཕྲིན་ལས་མཁའ་དང་མཉམ་པ་ཟེར་འདྲ་བོ་དེ་འདྲས་ཀྱི་བསྟོད་པ་ཡོང་གི་འདུག་བ། དེ་ག་འདྲས་ཀྱི་ཐོག་ནས་ཁོང་འཕྲིན་ལས་མཁའ་དང་ཁྱབ་པ་འོ་ད་དེ་འདྲས་བྱུང་སོང་རེད་ཟེར་ན། ད་ཁོང་གི་སློབ་མ་དེ་ཚོ་དཔེ་མི་སྲིད་གསོ་སྐྱོང་ཡག་པོ་གནང་བཞག་དུས། དེ་ནས་སློབ་མ་དེ་ཚོ་གི་དཔེ་མཛད་འཕྲིན་ཅིག་རྒྱས་སོང་དུས། དེ་ནས་འགྲོ་མགོན་རིན་པོ་ཆེ་གི་སློབ་བརྒྱུད་ཀྱིས་མ་ཁྱབ་ས་མེད་པ་འདྲ་བོ་ཞིག་ད་ག་ས་ག་ལ་ཁྱབ་སོང་བ། དེ་གི་ཆ་ནས་དེ་ནས་འཕྲིན་ལས་ནམ་མཁའ་དང་མཉམ་པ་ཟེར་འདྲ་བོ་དེ་བྱུང་སོང་རེད་འདུག་བ། ད་འགྲོ་མགོན་རིན་པོ་ཆེ་གི་སངས་རྒྱས་བསྟན་པ་དེ་ལུང་རྟོགས་གཉིས་རེད། ལུང་རྟོགས་གཉིས་ཡིན་དུས་དེ་ནས་ལུང་སྡེ་སྣོད་གསུམ་ལ་འཆད་ཉན། རྟོགས་པ་བསླབ་པ་གསུམ་ལ་ཉམས་ལེན་ཟེར་ཞུ་རེད་བ། འོ་དེ་ཡིན་དུས་མདོ་སྔགས་ཀྱི་ཆོས་དེ་ཚོ་བཤད་སྒྲུབ་ཀྱི་བྱ་བ་དེ་དཔེ་མི་སྲིད་པ་ཚུལ་བཞིན་དུ་ཡང་དག་པ་གནད་ལ་འཁེལ་བའི་དོན་དང་ལྡན། བཤད་པ་གི་མཐའ་ཆོད་ནས། བསམ་པ་གི་སྒྲོ་འདོགས་ཆོད་ནས། དེ་ནས་སྒོམ་པ་གི་དཔེ་ངེས་ཤེས་འདྲོངས་པ་གཙོ་བོ་དེ་སྒྲུབ་བརྒྱུད་ཀྱི་ཉམས་ལེན་ལ་སྦྱར་སོང་དུས་དེ་ནས་གྲུབ་འབྲས་ཐོབ་སོང་རེད་བ། དེ་མ་གཏོགས་བཤད་པ་རྒྱ་ཆེན་པོ་དང་བསམ་གཞིག་རྒྱ་ཆེན་པོ་ཡོད་ན་ཡང་ད་སྒོམ་པ་གི་ཐོག་ལ་སྦྱར་མ་ཐུབ་ན་རྒྱུད་ལ་སྐྱེ་ཐུབ་མ་རེད། རྒྱུད་ལ་མ་སྐྱེ་ན་དེ་ནས་སྒྲུབ་པ་ཐུབ་མ་རེད། སྒྲུབ་པ་མ་ཐུབ་ན་དེ་ཕྱག་རྒྱ་ཆེན་པོ་དང་ཆོས་དྲུག་གི་བྱ་བ་དེ་སྟོང་པ་ཆགས་སོང་རེད་བ། དེ་ལས་ཁོ་བརྒྱུད་པ་འདྲ་བོ་མེད་པ་ཞིག་ཉམས་ལེན་བྱེད་མཁན་མེད་པ་ཞིག་དོ་སྣང་བྱེད་མཁན་མེད་སོང་ན་ཆོས་དེ་རྩ་ཆེན་པོ་ག་ཚད་དང་ག་ཚད་ཡིན་ན་ཡང་འཚོ་བ་དངོས་དང་ཁ་བྲལ། སྤྱི་ཚོགས་དངོས་དང་ཁ་བྲལ། དེ་ནས་དཔེ་ཆའི་ནང་གི་རི་མོ་ཙམ་ཅིག་ཆགས་འགྲོ། ད་དེའི་སྐབས་དེ་དུས་ཚང་མ་གིས་དོ་སྣང་ཅིག་མཛད་ཡོང་རེད། འགྲོ་མགོན་རིན་པོ་ཆེ་གིས་དཔེ་གདམས་པ་དེ་ཚོ་ཅིག་བཏབ་ཡོང་དུས་གོ་རིམ་མ་ནོར་བ། གནད་ལ་མ་ནོར་བ། སློབ་མའི་རྒྱུད་ཚོད་དུ་འཚམ་པ་ཅིག་བྱས་སོང་། སློབ་མ་ཚང་མ་གི་རྒྱུད་ལ་དེ་ནས་ཕྱག་ཆེན་ཆོས་དྲུག་གི་རྟོགས་པ་དེ་ཚོ་དཔེ་ཆ་ཚང་ལ་མ་ནོར་བ་རྒྱུད་ལ་སྐྱེས་སོང་དུས། དེ་ནས་ཁོང་རྣམ་པས་ཀྱིས་ཡང་ཁོ་རང་རྣམ་པའི་སློབ་མ་ལ་མར་ཅིག་སྤེལ་ཡོང་དུས་དཔེ་སློབ་མ་ཚང་མ་སྒྲུབ་པ་ཉམས་ལེན་དར་སོང་སོང་དུས། དེ་ནས་སྒྲུབ་བརྒྱུད་ཀྱི་བསྟན་པ་དེ་ཤུགས་ཆེན་པོ་ཞེ་པོ་ཅིག་དར་སོང་བ་རེད་བ། དེ་ཡིན་དུས་དེ་ནས་འཕྲིན་ལས་ནམ་མཁའ་དང་མཉམ་པ་ཟེར་དགོས་རེད། འོ་ད་དེ་བྱུང་སོང་བ་རེད་འདུག་དེ་ཡིན་དུས་དེ་དེབ་ཐེར་སྔོན་པོ་ནང་ལོགས་ལ་འདི་འདྲ་ཞིག་གསུངས་བཞག་རེད། འབྲི་གུང་དགོན་པ་ཤཱཀ་རིང་གིས་དེ་ནས་ག་རེ་གསུངས་པ་རེད་ཟེར་ན། གདན་ས་དཔལ་གྱི་ཕག་གྲུ་དེ་ཆུ་མིག་བརྒྱ་རྩའི་མགོ་བོ་ཡིན་གསུངས་པ་རེད་ཟེར་བ་དེ་ཡོང་འདུག་བ། ཆུ་འདྲ་བོ་ཅིག་ཆུ་མིག་བརྒྱ་རྩ་གི་ཆུ་མགོ་ཅིག་དགོས་རེད་པ། འོ་དེ་ནང་བཞིན་གྱི་ད་ཕག་གྲུ་དེ་ད་དཔེ་སྒྲུབ་བརྒྱུད་ཀྱི་བསྟན་པའི་གི་འབྱུང་གནས་ཟེར་བ་རེད། མགོ་འདྲ་བོ་ཆགས་སོང་རེད་ཟེར། ཕག་གྲུ་གི་འཕྲིན་ལས་ལ་བརྟེན་ནས་བྱུང་སོང་དུས་འོ་དེ་འདྲས་ཀྱི་གདེང་འཇོག་གནང་བ་རེད། ད་འདི་དེབ་ཐེར་སྔོན་པོ་ནང་ནས་འབྲི་གུང་དགོན་པ་ཤཱཀ་རིང་ཟེར་ཡོང་གི་འདུག་ཡིག་ཆ་ཁ་ཤས་ཀྱི་ནང་ལ་ཆག་ལོ་ཙཱ་བ་ཟེར་ཅིག་གསུངས་པ་རེད་ཟེར་ཡང་དེ་འདྲ་ཡོང་གི་འདུག་ད་ཡིག་ཆ་ངས་ཁུངས་དྲན་མ་སོང་། ཡིན་ན་དེ་བཤད་སྟངས་གཉིས་འདྲ་བོ་ཡིན་འདུག་དོན་དངོས་ཐོག་ལ་ད་གདན་ས་དེ་ལ་དཔེ་མི་སྲིད་པའི་གི་གདེང་འཇོག་གནང་བཞག་རེད་བ། འོ་དེ་དེབ་ཐེར་སྔོན་པོ་ནང་དེ་འདྲ་གསུངས་བཞག་རེད། ཞེས་སྨྲ་བ་ལྟར་བོད་ཀྱི་ཡུལ་འདི་གཙུག་ལག་ཁང་དང་སྡེ་དགོན་ལ་སོགས་པ་གྲངས་མེད་པ་གདན་ས་འདི་ལས་ཆེ་དེ་རེད་ཟེར་བ་དེ་གསུངས་བཞག་པ་རེད། ད་དཔེ་འགྲོ་མགོན་གྱི་འཕྲིན་ལས་དེ་ཅིག་རྒྱས་སོང་དུས་ད་ཚང་མའི་གི་མཆེད་ཁུངས་འདྲ་བོ་མགོ་ཁུངས་འདྲ་བོ། འོ་ད་དེ་འདྲ་ཆགས་བསྡད་ཡོད་རེད་དེ་གསུངས་འདུག་དེ་ནས་སྟག་གཟིག་བྱང་ཆུབ་རྒྱལ་མཚན་གྱིས་མཛད་བཞག་པའི་བཀའ་ཆེམས་མཐོང་བ་དོན་ལྡན་ནང་ལོགས་ལ། དེ་ནས་མདོར་ན་གངས་ཅན་གྱི་རྒྱུད་འདི་ན་རང་རེའི་བུ་སློབ་དང་དགོན་པར་མ་གྱུར་པ་ཆེར་ཡོད་མ་རེད། ད་སྤྱིར་བཏང་ཡོད་མ་རེད། མང་ཆེ་བུ་སློབ་དང་དགོན་པ་ཆགས་པ་རེད། བཙུན་པ་གསུམ་གཉིས་ཙམ་རང་རེའི་ཆོས་བརྒྱུད་འཛིན་པ་འདུག་ཟེར། བཙུན་པ་ཟེར་དུས་ད་གྲྭ་པ་ལ་གོ་དགོས་རེད། སྔགས་པ་ལ་གོ་དགོས་རེད་པ། སྒོ་གསུམ་བཙུན་པ་ཡིན་ན། འོ་དེ་གསུམ་ཆ་གཉིས་ཙམ་ཅིག་རྦད་དེ་ཕག་གྲུ་གི་ཆོས་བརྒྱུད་དང་འབྲེལ་བ་ཆགས་བསྡད་མཁན་རྐྱང་རྐྱང་རེད་འདུག་ཟེར། འོ་ད་འདི་འདྲས་ཀྱི་འཕྲིན་ལས་བྱུང་བ་རེད་པ། སློབ་བརྒྱུད་དེ་ཚོ་པའི་སློབ་མ་ཡག་པོ་རྐྱང་རྐྱང་གསོ་སྐྱོང་བྱས་བཞག་རེད། ད་དེ་ནས་དེང་སང་ང་ཚོ་ལོ་རྒྱུས་འདྲ་བོ་བལྟ་འོང་དུས། དེ་ནས་དཔེ་རྟོགས་ལྡན་800་བ་རེད། ད་དཔེ་ཕྱག་རྒྱ་ཆེན་པོ་རྟོགས་པ་མངོན་སུམ་གྱུར་པའི་800། ད་800་གི་མཚན་ཙམ་ཅིག་ད་ལྟ་ང་ཚོ་རྙེད་ཡ་ཡོད་མ་རེད། དེའི་ནང་ལོགས་ལ་གདུགས་ཐོབ་པའི་500། ད་གདུགས་ཐོབ་བསྡད་མཁན་དེ་འདྲས་ཅིག་གི་སྐྱེས་ཆེན་དམ་པ་དེ་500་ཡོད་རེད། ད་500་གི་རྣམ་ཐར་ལོ་རྒྱུས་ཞིབ་ཕྲ་ཡོད་མ་རེད། ད་ཕྱིས་སུ་ཅིག་བུ་སློབ་གྲགས་ཆེ་བ་25་ཟེར་ཡ་འདྲ། ད་དེ་འདྲས་ཅིག་གི་མཚན་འདྲ་བོ། དེ་ནས་ཁ་ཤས་ཁ་ཤས་ཀྱི་མཛད་འཕྲིན་གྱི་རྒྱུན་དེ་ལྷག་སོང་རེད་པ། ད་དེང་སང་གོང་རེ་གསུང་འབུམ་ནང་ལོགས་ལ་ཅིག་བསྡུར། དེ་ནས་ཆོས་འབྱུང་ཁག་ནང་ལོགས་ལ་མཚན་དེ་ཚོ་ཅིག་བསྡུར་བྱེད་ཡོང་གི་ཡིན་ན། ད་སློབ་མ་ཅིག་བརྒྱ་སྐོར་ཅིག་གི་མཚན་འདྲ་བོ་ཅིག་རྙེད་ཡ་ཡོད་བསྡད་པ་རེད། དེ་མ་གཏོགས་ད་རྙེད་ཐུབ་མི་འདུག་བ། དེ་འདྲས་རེད། ད་དེ་ཚོ་སློབ་བརྒྱུད་དེ་ཚོ་ཅིག་བྱུང་སོང་དུས་འཕྲིན་ལས་དཔེ་འཕྲིན་ལས་མཁའ་དང་མཉམ་སོང་རེད། འཕྲིན་ལས་ཟེར་དུས་འཕྲིན་ཟེར་དུས་ཅི་རེད། ད་ང་ཚོ་དེང་སང་ཧ་གོ་རེད་པ། སྐད་འཕྲིན་གྱི་འཕྲིན། འཕྲིན་བཏང་བ། ཡིག་འཕྲིན། གློག་འཕྲིན། བརྙན་འཕྲིན། འཕྲིན་ཟེར་དུས་ཅིག་ཅིག་བརྒྱུད་སྤྲོད་བྱེད་ཡག་གི་དེ་ལ་རེད་པ། ད་འདིའི་སྐབས་ཀྱི་འཕྲིན་དེ་ག་པར་འཇོག་དགོས་ཟེར་ན། སངས་རྒྱས་ཀྱི་ གསུངས། འོ་སངས་རྒྱས་ཀྱི་སྟོན་པ་ཐུགས་རྗེ་ཅན་གྱི་ཐུགས་བརྩེ་བའི་འགྲོ་བ་ལ་གསུངས་བཞག་པའི་ཆོས་དེ་གང་ཟག་གཅིག་གིས་གཅིག་ལ་མར་ཞལ་ནས་ཞལ། སྙན་ནས་སྙན། ཐུགས་ནས་ཐུགས་ནས་མར་བརྒྱུད་སྤྲོད་བྱས་པའི་འཕྲིན། བརྒྱུད་སྤྲོད་བྱས་པ་དེ་ལ་འཕྲིན། འོ་སངས་རྒྱས་ཀྱིས་མར་འཕྲིན་བཏང་རྗེས་སེམས་ཅན་རྣམས་ལ་མར་བཀའ་ཞིག་གནང་ཡོང་དུས་དེ་སློབ་མས་མར་བརྒྱུད་སྤྲོད་བྱས་ནས། འོ་དེ་རེད། ད་དེ་གི་ལས་ཀ་དེ་བཤད་སྒྲུབ་གཉིས་ཀྱི་ལས་ཀ་རེད་པ། འོ་དེ་བྱེད་ཡོང་དུས་འཕྲིན་ལས། འོ་འགྲོ་མགོན་གྱིས་དེ་བྱེད་ཡོང་དུས་དེ་ལ་བརྟེན་ནས་བྱུང་སོང་བའི་ད་གྲུབ་འབྲས། འོ་དེ་རེད། ད་སློབ་མ་རྣམས་ཀྱིས་ཀྱང་དེ་ག་ནང་བཞིན་གྱི་བཤད་སྒྲུབ་གཉིས་དེ་གཙོ་བོ་བྱས། ལུང་རྟོགས་གཉིས་དེ་གཙོ་བོ་བྱས། ལྷག་པར་དུ་དེ་རྟོགས་པ་སྒྲུབ་པ་ཁོ་རང་ལ་གཙོ་བྱས་སོང་དུས་དེ་ནི་སྒྲུབ་བརྒྱུད་བསྟན་པའི་གི་ཁེ་ཁུངས། འོ་དེ་ཆགས་སོང་རེད་པ། དེ་ཡིན་དུས་དལ་བའི་དངོས་པོ་ནས་གསུངས་ཀྱི་རེད། འབྲི་གུང་ཆོས་ཅན་ལས་མཆེད་པར་གྱུར་པའང་བོད་ཁམས་གསུམ་ན་གྲངས་ཀྱིས་ག་ལ་ལང་སོང་། སྐྱོབ་པ་རིན་པོ་ཆེ་ནས་ཞུས་སོང་བ་དེ་བོད་ཁམས་གསུམ། སྟོད་ཁམས། སྨད་ཁམས། བར་ཁམས་གསུམ་རེད་པ། བོད་དེ་ལ་བོད་མདོ་སྨད་བར་གསུམ། འོ་ད་དེ་གྲངས་ཀ་ཁོ་རེ་རྒྱབ་ཐུབ་ཡ་ཡོད་མ་རེད་ཟེར། ད་དཔེ་མང་པོ་ཞེ་པོ་ཅིག་ཆགས་སོང་རེད། འཇིག་རྟེན་མགོན་པོའི་སྐབས་ལ་དཔེ་སློབ་མ་མང་པོ་ཞེ་པོ་ཅིག་འདུས་ནས་སྐུ་ཚེ་མཇུག་བསྡུ་བ་18000་འདུས་སོང་རེད་པ། འོ་དེ་རེད། ད་དེ་འདུས་སོང་དུས་དེ་ནས་སྒྲུབ་གནས་ཚང་མ་ལ་རི་པ་ཅིག་མངགས་སོང་དུས་རི་པ་53་ཙམ་མངགས་རེད་པ། དེ་མངགས། དེ་ནས་མངགས་སོང་དུས་དེ་ནས་སྟོད་ཀྱི་ད་གངས་རིན་པོ་ཆེ་དང་མཚོ་མ་ཕམ། བར་གྱི་ལ་ཕྱི་དང་ཆུ་བར། སྨད་ཀྱི་ཙཱ་རི་ཙ་ཀོང་། དེ་ནས་བྱང་གི་གནམ་མཚོ་དང་ཐང་ལྷ། འོ་དེ་ནས་སྨད་ཀྱི་ད་ལྟ་རྨ་བྱའི་སྤོམ་ར་ལ་སོགས་པ་དཔེ་དེ་རི་ཁྲོད་ཚང་མ་ལ་མངགས་སོང་རེད་པ། ད་དེ་ནས་ཧི་མ་ལ་ཡའི་རི་རྒྱུད་ཚང་མ་ལ་རི་ཁྲོད་མངགས་སོང་དུས་དེ་ནས་རི་ཐམས་ཅད་འབྲི་གུང་རི། ཐང་ཐམས་ཅད་འབྲི་གུང་ཐང་ཟེར། ད་དེ་འདྲས་ཀྱི་ལོ་རྒྱུས་ནང་ལ་སྙན་གྲགས་འདྲ་བོ་འཁོད་བསྡད་པ། འབྲི་གུང་པས་མ་ཁྱབ་ས་མི་འདུག་ཟེར་གྱི་དེ་འདྲའི་ཡིག་ཆ་ནང་ལ་འཁོད་བསྡད་རེད་པ། འབྲི་གུང་པའི་འཕྲིན་ལས་ཀྱི་མདོ་དབུས་ཁམས་གསུམ་ཚང་མ་ལ་བྱུང་སོང་། མདོ་སྨད་རྒྱུད་ཁོ་རང་ལ་བྱས་ན་མདོ་སྨད་ཆོས་འབྱུང་བལྟས་ན་དཔེ་མང་པོ་བྱུང་བསྡད་འདུག་དེ་ནས་མར་ཁམས་ཁུལ་ལ་བྱས་ན་ཁམས་ཁུལ་ལ་གང་བསམ་དགོས་མང་ཐག་ཆོད་ཅིག་དགའ་ལྡན་སྐྱོར་གསུམ་གཙོ་བོར་གྱུར་པའི་གི་མང་ཐག་ཆོད་ཅིག་འོ་ད་དེ་འདྲས་ཀྱི་འཕྲིན་ལས་བྱུང་ནས། དེ་ནས་གནས་དེ་ཚོ་ཚང་མ་འབྲི་གུང་པས་གསོ་གནང་སོང་དུས་གནས་གསུམ་བདག་པོ་རྒྱལ་བ་འབྲི་གུང་པ། སྟོད་ཀྱི་གངས་མཚོ། བར་གྱི་ལ་ཕྱི་ཆུ་བར། སྨད་ཀྱི་ཙཱ་རི་ཙ་ཀོང་། དེ་ཚོ་ཚང་མ་འབྲི་གུང་བདག་ཡིན་དུས་གནས་གསུམ་བདག་པོ་རྒྱལ་བ་འབྲི་གུང་པ། ད་དེ་འདྲས་ཀྱི་འཕྲིན་ལས་བྱུང་། དེ་ནས་བར་ཁམས་དེ་ཚོ་ལ་འབྲི་གུང་གི་འཕྲིན་ལས་བྱུང་དུས་ཆོས་རྒྱལ་ཕུན་ཚོགས་ཀྱི་སྐབས་དུ་བ་རེད། དུ་བ་ལ་ཡོང་དུས་ལྷོ་ལུང་ཆེན་18་ཀྱི་མངའ་བདག་རྒྱལ་བ་འབྲི་གུང་པ་ཟེར། དེང་སང་ལྷོ་ལུང་ཆེན་18་ཟེར་ན་རྒྱལ་མོ་རྔུལ་ཆུ་གི་ཆུ་རྒྱུད། སོག་ཤོད། ནགས་ཤོད། མ་རྔུལ་ཤོད། ཡེ་ཤོད། འོ་ད་དེ་ཚོ་རེད་ནོ། ད་དེ་དང་དེ་འདྲ་བ་བས་འབྲི་གུང་གི་འཕྲིན་ལས་དེ་ཧང་སང་དགོས་པ་ཅིག་བྱུང་སོང་རེད་པ། དེ་འདྲ་འདྲ་བ་ཅིག་བྱུང་མ་མྱོང་པ་རེད། རྒྱ་ཆེན་པོ་ཞེ་པོ་ཅིག་ཡུན་རིང་པོ་ཞེ་པོ་ཅིག་ད་དེང་སང་བོད་ཡུལ་མདོ་སྨད་ག་ས་ག་ལ་ཕྱིན་ན་བས་དགོན་པའི་ཤུལ་མང་ཐག་ཆོད་ཅིག་ཡོང་བསྡད་ཀྱི་འདུག་ཆོས་བརྒྱུད་སྔ་མ་འབྲི་གུང་རེད། འབྲི་གུང་རེད་ཟེར་ཡ་འདྲ་བོ། ས་ཆ་ཁོ་རང་འབྲི་གུང་ཐོག་དེ་བས་དྲུག་བདུན་འདུག་ག་འོ་དེ་རེད། ད་དེ་ནས་མར་མདོ་སྨད་ཁུལ་ལ་ཕྱིན་པ་ཡིན་ན་རེད། མར་འདན་ཁོག་རེད། རྐ་ཁོག་རེད། མར་ཁམས་ཁུལ་ཕྱིན་པ་ཡིན་ན་རེད། དེ་ནས་སྲུང་མ་འབྲི་གུང་ཨ་ལྕེ་བྱས་བསྡད་པ་མང་ཐག་ཆོད་འདུག་ག་ཆོས་ལུགས་ས་སྐྱ་ཡིན། རྙིང་མ་ཡིན། དགེ་ལུགས་ཡིན་ཟེར་བསྡད་མཁན། འོ་དེ་རེད། ད་དཔེ་འབྲི་གུང་རང་ནས་ཤུགས་ཆེན་པོ་ཞེ་པོ་ཅིག་བྱུང་སོང་། ལྷོ་མོན་འབྲས་འབྲུག་ཚང་མ་ལ་འབྲི་གུང་བསྟན་པ་དར་སོང་རེད། དེ་ནས་དལ་བའི་དངོས་པོ་ནས་གསུངས་བཞག་རེད། གླིང་རས་པ་ལས་མཆེད་པ་འབྲུག་སྐོར་གྱིས་ཀྱང་ཞྭ་དགུ་གི་ཉེ་ལམ་13་དུ་ཁྱབ་སོང་རེད་གསུངས། ད་གྲུབ་ཆེན་གླིང་རས་པ་དེ་དཔེ་ཐུན་མོང་མ་ཡིན་པའི་གི་གྲུབ་ཐོབ་ཆེན་པོ་ཞེ་པོ་ཅིག་རེད་པ། ཕག་མོ་གྲུ་པའི་སློབ་མའི་ནང་ལ་དཔེ་གྲུབ་ཐོབ་གྲུབ་ཆེན་ས་ར་ཧ་དང་གཅིག་པ་རེད་གསུང་དགོས་ཡག་གི་དཔེ་རྟོགས་ཚད་མཐོན་པོ་ཞེ་པོ་ཅིག་རེད། དེ་ནས་ཁོང་སྣ་ཕུ་ལ་བཞུགས། འོ་སྣ་ཕུ་ལ་བཞུགས་དུས་དེ་ནས་སྣ་ཕུ་པ་ཟེར། དེ་ནས་རྟོགས་པ་མཆོག་ཏུ་གྱུར། རྟོགས་པ་མཐར་ཐུག་སོང་། ཁོང་གི་སློབ་མ་མང་པོ་ཀྱང་སློབ་མ་ཚང་མ་རྣལ་འབྱོར་པ་གྲུབ་ཐོབ་རྐྱང་རྐྱང་རེད་འདུག་བ། ཡང་དེ་ནས་ཁོང་གི་སློབ་མའི་ནང་ལོགས་ལ་འགྲོ་མགོན་གཙང་པ་རྒྱ་རས་བྱུང་། གཙང་པ་རྒྱ་རས་དེ་དང་པོ་རས་པ་རེད། དེ་ནས་རྒྱ་རས། དེ་ནས་རབ་ཏུ་བྱུང་། འཇིག་རྟེན་མགོན་པོ་རབ་ཏུ་བྱུང་ན་དཔེ་འཕྲིན་ལས་ཆེན་པོ་ཡོང་གི་རེད་གསུངས། དེའི་བཀའ་ལ་ཉན་ནས་རབ་ཏུ་བྱུང་། འཇིག་རྟེན་མགོན་པོ་གི་དབུ་སྒོམ་དེ་གནང་བ་ལ་བརྟེན་ནས་དེ་འབྲུག་པའི་དབུ་སྒོམ་དེ་འབྲི་གུང་གི་དབུ་སྒོམ་བརྒྱུད་པ་རེད་བ། དེ་ནས་ཁོང་ཞང་བླ་མ་ཞང་ལ་རབ་ཏུ་བྱུང་ནས་དེ་ནས་བསྟན་པ་བསྐྱངས་སོང་དུས་དེ་ནས་ཁོང་སློབ་མ་དཔེ་མང་པོ་བྱུང་ནས་སྟོད་འབྲུག་སྨད་འབྲུག་བར་འབྲུག་གསུམ་བྱུང་ནས་དེ་ནས་དཔེ་སྟོད་འབྲུག་གནམ་གྱི་སྐར་མ་ཟེར་ཡ་འདྲ་བོ། འོ་ད་དེ་འདྲས་ཀྱི་དཔེ་ཆེ་ཆུང་ཞེ་པོ་ཅིག་ཡོད་རེད་བ། འོ་ད་དེ་འདྲས་ཀྱི་འཕྲིན་ལས་བྱུང་ནས་དེ་མི་ཕྱེད་འབྲུག་པ་འབྲུག་ཕྱེད་སྤྲང་པོ་སྤྲང་ཕྱེད་གྲུབ་ཐོབ་རེད་ཟེར་ཡ་འདྲ། དེ་དཔེ་ཞྭ་དགུ་གི་ཉེ་ལམ་18་ལ་ཁྱབ་ཟེར་དུས་དེ་ནས་དཔེ་སྟོད་ཀྱི་ཁུལ། དབུས་གཙང་གི་ཁུལ། མདོ་བར་ཁུལ་ཚང་མ་ལ་ད་འབྲུག་པའི་བསྟན་པ་ཤུགས་ཆེན་པོ་ཅིག་རྒྱས་སོང་རེད་བ། དེང་སང་འདྲ་བ་ཡིན་ན་དཔེ་ཡང་འབྲུག་པའི་གི་བསྟན་པ་གི་འཕྲིན་ལས་དེ་ཚོ་གི་ཤུལ་མང་ཐག་ཆོད་ཅིག་ཡོང་བསྡད་ཀྱི་འདུག་བ། སྒྲུབ་གནས་ཀྱི་ཤུལ་དེ་གཅིག་པུར་ཁོ་རང་ཧང་སང་དགོས་ཡ་འདྲ་བོ་རེད། དེ་ནས་ཕྱིས་སུ་ད་འབྲུག་ཆེན་པདྨ་དཀར་པོ་གི་སྐབས་དེ་ནས་ལྷག་པར་དུ་ཁོང་གི་སློབ་མ་ལྷ་རྩེ་བ་ལ་སོགས་པ་ལ་བརྟེན་ནས། ལྷ་རྩེ་བ་དེ་དཔེ་ཚེ་སྒྲུབ་པ་ཉམས་ལྡན་མཁན་དེ་ལ་བརྟེན་ནས་ཡང་འབྲུག་པའི་བསྟན་པ་དེ་ཤུགས་ཆེན་པོ་ཞིག་དར་ནས་ཡར་འདུག་ལ་དྭགས་ཁུལ་ལ་སྟག་ཚང་རས་པ་ནས་དར་ཡོང་། མར་སྨད་ཁམས་ལ་དེ་ནས་ཁམས་པ་དགའ་མ་ལྡིང་པའི་བརྒྱུད་ནས་མར་སྨད་ལ་དར་ཡོང་། དབུས་གཙང་ཁུལ་ལ་ཡར་དར་རྒྱས་ཆེར་ཕྱིན་འདུག་འབྲུག་པ་གི་བསྟན་པ། འོ་དེ་ནང་བཞིན་གྱི་འབྲུག་པ་དེ་ཤུགས་ཆེན་པོ་ཞེ་པོ་ཅིག་བྱུང་སོང་རེད། འབྲི་འབྲུག་གཉིས་དེ་དཔེ་འཕྲིན་ལས་ཆེ་ཤོས་འདྲ་བོ་ནང་ལོགས་ཆགས་འགྲོ་གི་འདུག་དེ་ནས་དལ་བའི་དངོས་པོ་ནས་གསུངས་རེད། དཔེ་སྟག་ལུང་ཐང་པ་ལས་གྱེས་པའང་དབུས་དང་ཁམས་ཀྱི་ས་ཆ་ལ་ཤིན་ཏུ་མང་པོ་མཆིས་པ་རེད་ཟེར། དབུས་ཟེར་ན་ང་ཚོ་བྱང་སྟག་ལུང་རེད། ད་དབུས་ཁུལ། དེ་ནས་མར་ཁམས་ལ་ཡར་ད་ལྟ་ག་རེ་ཁམས་ཡེ་ཤུ་རི་བོ་ཆེ། སྟག་ལུང་མ་ཐང་། ད་དེ་ཚོ་ལ་བརྟེན་ནས་ཡར་ཐང་མར་ཐང་གཉིས། དེ་ལ་བརྟེན་ནས་ད་ལྟ་སྟག་ལུང་ཆོས་འབྱུང་ནང་མཇལ་བ་ཡིན་ན་རྒྱ་བལ་བོད་གསུམ་ག་ས་ག་ལ་སློབ་བརྒྱུད་ཀྱིས་མ་ཁྱབ་པ་མེད་པ། འོ་ད་དེ་འདྲས་ཀྱི་འཕྲིན་ལས་ཤུགས་ཆེ་ཐག་ཆོད་ཅིག་བྱུང་བསྡད་རེད་བ། དེ་རེད། དེ་ནས་དལ་བའི་དངོས་པོ་ནས་གསུངས་པ་རེད། སྐལ་ལྡན་ཡེ་ཤེས་ཀྱི་སེང་གེ་གི་སློབ་མ་སྣུབས་འདུལ་འཛིན་ནས་བཟུང་ནས་དེ་ནས་གཡའ་བཟང་པ་དཔེ་མཐའ་རྒྱས་དང་རྒྱ་ཆེན་པོ་བྱུང་བ་རེད། ཟ་ར་བ་སྐལ་ལྡན་ཡེ་ཤེས་ཀྱིས་དེ་ནས་ཟ་ར་ལ་རི་ཁྲོད་བཏབ་པ་རེད་བ། བུ་ ཁྲོད་བླ་མ་ཁོང་དཔེ་སྒོམ་ཆེན་རེད། དེང་སང་ཡིན་ན་དེ་ཟ་རས་ཀྱི་བྲག་གི་ངོས་ལ་དཔེ་སྒྲུབ་ཁང་གི་ཞིག་དང་དཔེ་མི་སྲིད་འགྲོ། འོ་དེ་རེད། ད་ཁོང་གི་སློབ་མ་དེ་གནོབ་འདུལ་བ་འཛིན་པ་གཡའ་བཟང་ཆོས་རྗེ། འོ་ད་ཁོང་གི་སྐབས་ལ་དེ་ནི་ད་ལྟའི་གཡའ་བཟང་གི་དགོན་པ་དེ་ཕྱག་བཏབ། དེ་ནི་ཕྱིས་སུ་གཡའ་བཟང་གི་ཁྲི་སྐོར་དེ་ཚོ་བྱུང་ནས་གཡའ་བཟང་གི་མངའ་ཐང་འདྲ་བོ་དེ་ཤུགས་ཆེན་པོ་ཞེ་པོ་ཅིག་རྒྱས་སོང་རེད་པ། དཔེ་མི་སྲིད་ལ་རྒྱས་སོང་རེད། གཡའ་བཟང་པ་ཟེར་རྒྱུ་ཡོད་པ་ཅིག་དེ་ནས་ད་འགྲོ་མགོན་རིན་པོ་ཆེ་སློབ་མ་ཆོས་རྗེ་མར་པ་ཡོད་རེད་པ། འོ་མར་པ་ཤེས་རབ་ཡེ་ཤེས་ཀྱིས་དེ་ནས་མར་ཁམས་ནས་བོད་ཁམས་ལ་ཕེབས་ནས་དེ་ནས་ཤོ་དགོན་པ་དང་ཙོམ་དགོན་པ་གཉིས་ཤོ་ཙོམ་ཉི་ཟླ་ཟུང་འབྲེལ་གྱི་དགོན་པ་དེ་བཏབ་ནས་དེ་ང་ཚོ་མར་པ་བཀའ་བརྒྱུད་ཟེར་རེད་པ། འོ་དེ་བཏབ་ནས་དེ་ནས་ཁམས་ཁུལ་ལ་འཕྲིན་ལས་ཧང་སང་དགོས་ལ་རྒྱས་རེད། ད་དེང་སང་འདྲ་བོ་བྱས་ན་བྲག་གཡབ་དང་སྨར་ཁམས་དང་དེ་ཚོ་བརྒྱུད་ལ་མར་དཔེ་འཕྲིན་ལས་ཧང་སང་དགོས་ལ་བྱུང་ནས་མར་པ་བཀའ་བརྒྱུད་དེང་སང་ཡིན་ན་ཡང་དཔེ་ཤུལ་མང་ཐག་ཆོད་འདུག་པ། ཤོ་དགོན་པ་དེ་དེང་སང་རང་གྲུབ་ཤང་ཡོད་ས་དེ་ན་འདུག་པ་ཤུལ་དེ་ཚོ། འོ་ད་དེ་འདྲས་བྱུང་ནས་ད་ཕྱིས་སུ་དགའ་ལྡན་ཕོ་བྲང་སྐབས་ནས་དེ་ནི་དགའ་ལྡན་གྱི་བསྟན་པ་དེ་བྲག་གཡབ་དང་སྨར་ཁམས་བརྒྱུད་སྤེལ་ནས་དེ་མར་པ་བཀའ་བརྒྱུད་ཀྱི་དཔེ་རྩ་མེད་ལངས་སོང་རེད་འདུག་པ། དེ་མ་གཏོགས་མར་པ་དེ་ནི་མར་པའི་སློབ་བརྒྱུད་དེ་ཚོ་བྱས་ཆོས་བརྒྱུད་དེ་ཚོ་དཔེ་ཧང་སང་དགོས་པ་འོ་དེ་འདྲས་བྱུང་བསྡད་པ། དེང་སང་ཆོས་འབྱུང་ཡིག་ཚང་ཡིན་ན་མང་པོ་ལྷག་བསྡད་འདུག་མགུར་འབུམ་དེ་འདྲ་ཡང་ལྷག་བསྡད་འདུག་དཔེ་མི་སྲིད་པ་རེད་འདུག་པ། ཕྱག་ཆེན་གྱི་ཁྲིད་དེ་ཚོ་ལྷག་བསྡད་འདུག་དཔེ་མཛོད་སྒྲོན་ཆེན་པོ་བྱུང་། འཕྲིན་ལས་ཆེན་པོ་བྱུང་སོང་རེད། ད་དེ་ནི། འགྲོ་མགོན་རིན་པོ་ཆེའི་སློབ་མ་དེ་ནི་གྲུབ་ཆེན་ཉག་རེ་སེར་པོ་ཟེར་དཔེ་མི་སྲིད་འབྱོར་བ་གྲུབ་ཐོབ་ཆེན་པོ་ཕྱིས་སུ་འཇིག་རྟེན་མགོན་པོ་ལ་གཏུགས་ནས་ཁོང་དབུ་སེ་དང་ཉག་སེ་ཟེར་ཡ་འགྲོ་དེ་ཉག་སེ་དེ་རེད། དཔེ་གྲུབ་ཐོབ་ཆེན་པོ་ཞེ་པོ་ཅིག་མངོན་ཤེས་དང་རྫུ་འཕྲུལ་ལ་དཔེ་ཐོགས་པ་མེད་པ། དེ་ནས་ཁམས་བྲག་གཡབ་ད་ལྟ་ཕྱིན་ནས་དེ་ནི་སླེ་ཟེར་ས་དེ་འོ་དེ་གྲུབ་རྟགས་མང་པོ་བསྟན་པ། དེང་སང་ཡིན་ན་ཁོང་གི་གྲུབ་རྟགས་བསྟན་པའི་སྐོར་དེ་ཚོ་དམངས་ཁྲོད་ལ་དཔེ་ཧང་སང་དགོས་པ་འོ་དེ་འདྲ་ལ་གནས་དེ་ཡོད་རེད་ཟེར་གྱི་འདུག་ད་དེ་ཅིག་བསྡུ་རུབ་འདྲ་བོ་བྱེད་མཁན་བྱུང་མ་མ་གཏོགས་བསྡུ་རུབ་འདྲ་བོ་བྱས་པ་ཡིན་ན་དཔེ་དེ་ང་ཚོས་རྒྱ་ནག་གི་སྤྱི་ཁུངས་ཀྱི་རྣམ་ཐར་གྱི་སོང་ནས་དེ་འདྲ་མང་ཐག་ཆོད་ཡོད་རེད་ཟེར་གྱི་འདུག་འོ་དེ་རེད། ད་ཁོང་དེ་སྐུ་སྐྱེ་དེ་ཀརྨ་པཀྵི་ཡིན་གསུངས་འདུག་ཀརྨ་པཀྵི་ཁོ་རང་གི་ང་ཉག་རེ་སེར་པོ་གི་སྤྲུལ་པ་ཡིན་གསུངས་འདུག་ད་དེ་འདྲ་གི་ཡང་འཕྲིན་ལས་ཤུགས་ཆེན་པོ་ཞེ་པོ་ཅིག་བྱུང་། ད་དེ་ནི་འགྲོ་མགོན་གྱི་སློབ་མ་ཤིང་ཀུན་སྒར་པ་གདུང་རུས་གཞན་རེད། མཚན་དངོས་རྡོ་རྗེ་དབང་ཕྱུག་ཟེར། ད་ད་ཚོད་ངམ་ཤོད་སྨད་ཀྱི་གྲ་ནང་ལ་དགོན་པ་བཏབ་ནས་དེ་ངམ་ཤོད་སྨད་པ་ཟེར། ད་ཁོང་ལ་ཡང་སློབ་མ་མང་པོ་བྱུང་རེད་པ། དེང་སང་ཡིན་ན་ཁོང་ཚོ་ལུང་པ་གི་སྤོ་ཤིང་འདྲེན་ས་ཟེར་གོ་རེད། ཕར་ཕྱོགས་ལ་རྩ་ནང་ཚུར་ཕྱོགས་ལ་ལོག་དགོན་པ་གཉིས་ཆུ་ཕར་ཚུར་ཡོད་ཤུལ། དེང་སང་ཡིན་ན་པའི་ཤུལ་དེ་ཚོ་ཞོག་བསྡད་དོ། འོ་ད་དེ་འདྲས་ཀྱི་འཕྲིན་ལས་བྱུང་རེད། དེ་ནས་རྔོག་སེང་གེ་ཁ་བ་འོ་དེ་འཇང་གི་སེང་གེ་ཁ་ལ་དགོན་པ་བཏབ་ནས་དཔེ་མཛད་འཕྲིན་ཆེན་པོ་བྱུང་། དེ་ནས་ད་དེ་བླ་མའི་གདན་ས་ལ་གནོད་འགྲོ་གི་རེད་དགོངས་ནས་དེ་ནས་ཁོ་རང་ཕ་ཡུལ་ལ་ཕེབས་ནས་འགྲོ་དོན་ཆེན་པོ་བྱུང་། དེའི་སློབ་མ་དཔལ་ཆེན་ཆོས་ཀྱི་ཡེ་ཤེས་རེད། ཁོང་གིས་འགྲོ་མགོན་རིན་པོ་ཆེ་རྣམ་ཐར་མཛད་ཡོད་པ། དེ་ནས་འགྲོ་མགོན་རིན་པོ་ཆེ་སློབ་མ་འདན་མ་རྩེ་ལུང་པར་ད་དེ་ཅིག་ཕྱག་ཆེན་ཆོས་དྲུག་ལྷག་པར་དུ་ལམ་འབྲས་སྐོར་དེ་ཚོ་ཞིབ་གནང་བ། དེའི་འོང་གི་རྩེ་ལུང་དང་ད་ལྟ་གྲ་ནང་གི་རྩེ་ལུང་གཉིས་བཏབ་ནས་འགྲོ་དོན་ཆེན་པོ་ཀྱང་འཇིག་རྟེན་མགོན་པོ་རབ་བྱུང་གི་སློབ་དཔོན་རེད་པ་ཁོང་། ད་དེ་ནས་བླ་མ་རྒྱན་ཐང་པ་ཟེར་ཡོད་པ། རྒྱན་ཐང་པ་དེ་འགྲོ་མགོན་གྱི་སློབ་མ་ཆོས་སྐྱོང་གི་བཀའ་བབས་དེ་འདྲ་ཡོད་དེ་མཁན་དེ་ཁོང་གིས་ཆོས་སྐྱོང་གི་སྤྲུལ་པ་བྱ་རོག་གི་གཏོར་མ་ཁྱེར་སར་དགོན་པ་བཏབ་ནས་རྒྱན་ཐང་པ་ཟེར་བྱུང་བ་རེད། ད་ལྟ་ཆུ་གསུམ་རྫོང་གི་ཡ་ཕུ་དྭགས་པོ་སྤོ་ཐང་ལེགས་ཀྱི་མར་གཤམ་དེ་ན་ཡོད་རེད་པ། རྒྱན་ཐང་དགོན་པ། དེང་སང་ཡིན་ན་དེ་ན་ཕྱིན་ན་དཔེ་སྔོན་མ་དགོན་པ་ཆེན་པོ་བྱུང་བའི་ཤུལ་ལྷག་བསྡད་འདུག་འོ་དེ་དེབ་ཐེར་སྔོན་པོ་བརྩམས་པའི་སྐབས་དུ་བ་ལ་དེ་གི་འཕྲིན་ལས་དེ་ཚོ་ལྷག་བསྡད་ཡོད་རེད་གསུངས་འདུག་ད་དེ་ནས་བླ་མ་ཡེར་པ་ཡེ་ཤེས་བརྩེགས་ཡེ་ཕུག་པ་ཤོར་ཤར་ཡེ་ཕུག་ལ་དགོན་པ་བཏབ་དུས་དེ་ནས་ཁོང་གིས་དེ་ནས་བྱང་ལ་དར་ནག་ལྷོ་ལ་ཡེ་ཕུག་ཤར་ལྷོ་ལ་དེ་རྡོ་རྫོང་ཟེར་རྫོང་ཟེར་དེ་ཚོ་བཏབ་རེད་པ། ཡེར་པ་བཀའ་བརྒྱུད་ཟེར་ཡང་ཁམས་ལ་དུས་ཚོད་རིང་པོ་གཅིག་ལ་བར་འཕྲིན་ལས་རྒྱུན་མ་ཆད་པ་འོ་བྱུང་བ་རེད། ཁོང་གི་འཕྲིན་ལས་དེ་དཔེ་གཞི་རྒྱ་ཆེན་པོ་ཞེ་པོ་བྱུང་ནས་ཡེར་པ་བཀའ་བརྒྱུད་ཟེར་དེ་འདྲས་བྱུང་། ད་ལྟ་ཡིན་ན་ད་འཕྲིན་ལས་ཅིག་ཉག་ཕྲ་པོ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་པ། ཡིན་ན་ཅིག་མགུར་དང་དེ་འདྲས་ག་ལ་གང་འཚམ་ཅིག་ལྷག་བསྡད་འདུག་འོ་དེ་དཔེ་ཆ་པར་སྐྲུན་བྱས་འདུག་དེ་མགུར་དང་དེ་ཚོ་སྐོར་དེ་པར་སྐྲུན་བྱས་འགྲོ་སོང་དེ་བྱེ་ཐང་རིན་པོ་ཆེ་གིས་གནང་བ་རེད་ཟེར་དེ་འདྲས་བྲིས་བཞག་འདུག་འོ་ད་དེ་འདྲས་རེད། ད་སྒེར་ཁོམ་གཉིས་བྱུང་བ་རེད། སྒེར་ཁོམ་གཅིག་དེ་ཤུག་གསེབ་རེད་པ། འོ་ཤུག་གསེབ་ལ་བྱུང་ནས་ཤུག་གསེབ་ཀྱི་དེ་འཕྲིན་ལས། སྒེར་ཁོམ་གཅིག་དེ་མལ་གྲོ་ནང་ལ་བྱུང་ནས་དཔེ་འཕྲིན་ལས་ཆེན་པོ་བྱུང་བ་རེད། ད་དེ་འབྲི་གུང་སྐྱོབ་པ་རིན་པོ་ཆེ་གིས་དེ་ལ་བསྔགས་བརྗོད་མཛད་བཞག་རེད་ཟེར་ཡོང་འདུག་འོ་དེ་འདྲས། ད་བླ་མ་འབྲོམ་ཟེར་སྦྱོར་དེ་སྐམ་ཁོད་ལུང་ཕྱག་བཏབ་ནས་དེ་ཡང་དེ་འགྲོ་དོན་ཆེན་པོ་ཞེ་པོ་ཅིག་བྱུང་བ་རེད། དེ་སྐམ་ཁོད་ལུང་དེ་དེང་སང་ས་ཆ་ཧ་གོ་མི་འདུག་རྩད་གཅོད་བཏང་དགོས་ཡ་ཅིག་རེད། ད་ཆེན་པོ་རྒྱ་རས་ཟེར་བ་དེ་འགྲོ་མགོན་རིན་པོ་ཆེ་གི་སྦྱིན་བདག་རྒྱ་ཁུ་མི་རིགས་ཀྱི་ཚ་བོ་འདྲ་རེད་འདུག་ད་དེ་ཆེན་པོ་ལ་ཞུགས་ནས་དཔེ་ཆོས་སྐྱོང་གི་ད་འཕྲིན་ལས་དང་བཀའ་བབས་དེ་ཚོར་དཔེ་མི་སྲིད་པ་དེ་འདྲས་རེད། དེ་འདྲས་ཀྱི་འཕྲིན་ལས་བྱུང་རེད། ད་གཏོང་མཁན་མི་ཉག་སྒོམ་རིང་དཔེ་འགྲོ་མགོན་སྐུ་མདུན་ལ་ཆོས་གསན། ཁོང་ཡི་གེ་དེ་འདྲ་ཤེས་མ་རེད་དེ་དཔེ་ཉམས་ལེན་ཚད་མཐོན་པོ་བྱས། དེ་ནས་ཡང་འབྲི་གུང་ཕེབས། ད་ལྟ་འབྲི་གུང་མཐིལ་དགོན་པར་ཐོག་མར་ཁོང་གིས་ཕྱག་བཏབ་པ་རེད། གྲྭ་པ་རྒྱ་ཟེར་འདུག་རེད། ད་ལྟ་འཇིག་རྟེན་མགོན་པོ་ཕེབས་པའི་གོང་ནས་ཕལ་ཆེར་ལོ་10་ཙམ་གྱི་གོང་ནས་ཁོང་ཕེབས་རེད་པ། དེ་ནས་ཁོང་གིས་དེ་ལས་སློབ་མ་དེ་ཚོ་ཁོང་མྱ་ངན་འདའ་འགྲོ་དུས་ད་ངུ་དུས་ད་ཁྱོད་ཚོ་ངུ་དགོས་མ་རེད། བླ་མ་ངན་དུ་འགྲོ་གི་མ་རེད་ཟེར། གཡག་ཕ་བོང་ཅག་ཡོད་དགེ་བསྙེན་གྱི་སྒོམ་ཤེས་མཁན་ཚོ་ལ་ད་དེབ་ཡོང་གི་རེད་གསུངས་ནས་དེ་ནས་ཞལ་གདམས་གནང་བཞག་དུས་དེ་ནས་སྐྱོབ་པ་རིན་པོ་ཆེ་ཕེབས་དུས། སློབ་མ་དེ་ཚོ་འབྲི་གུང་མཐིལ་དེ་འཇིག་རྟེན་མགོན་པོ་ལ་ཕུལ་ཏེ་འཇིག་རྟེན་མགོན་པོ་དེ་ན་བཞུགས་པར་བརྟེན་ནས་ད་འབྲི་གུང་མཐིལ་དེ་རྒྱ་ཆེན་པོ་ཆགས་སོང་རེད་པ། འོ་དེ་རེད། འབྲི་གུང་མཐིལ་གྱི་ལོ་རྒྱུས་བཤད་དུས་ཡིན་གཅིག་མིན་གཉིས་མི་ཉག་སྒོམ་རིང་དེ་བཤད་དགོས་ཀྱི་འདུག་བཤད་དུས་ད་ལྟའི་གི་དེ་ལོ་ཚིགས་དེ་ལས་ཡར་ལོ་10་ཙམ་ཡར་འགྲོ་ཐུབ་ཀྱི་འདུག་དུས་ཚོད་དེ། འོ་དེ་འདྲས་ཅིག་ཆགས་ནས་འདུག་པ། ད་དེ་ཡང་ཤེས་དགོས་ཡ་ཅིག་རེད། ད་དེ་ནས་འགྲོ་མགོན་རིན་པོ་ཆེའི་སློབ་མ་པར་ཕུ་པ་ཟེར། ད་པར་ཕུ་པ་དེ་ཤེས་རབ་མཐར་ཐུག་པར་ཕུ་པ་ཟེར་གི་རེད། ད་ཁོང་དཔེ་དེ་ཕྱྭ་པ་ལ་སོགས་པ་དེ་ཚོ་མང་པོ་བསྟེན། དེ་ནས་བྲོ་ཞུ་བར་མཇལ་ནས་དེ་དཔེ་བྲོ་ཁའི་སྐོར་ལ་ཡང་ཁོང་དཔེ་བཀའ་དྲིན་ཆེན་པོ་རེད། ད་བལ་པོ་ཨ་སུ་ཟེར་ཅིག་རེད་པ། རས་ཆུང་པ་གི་བླ་མ་རེད་པ། དེ་ལས་བྱུང་བའི་གི་ད་བྲོ་ཁའི་ཐུགས་ཁེངས་དེ་ཡོད་རེད། དེ་ནས་ཡེར་པ་ཡེ་ཤེས་བརྩེགས་ཀྱི་བཀའ་དྲིན་ལ་བརྟེན་ནས་འགྲོ་མགོན་རིན་པོ་ཆེ་མཇལ་ནས་རྟོགས་པ་ཐུགས་ཁེངས་འདྲ་བོ་སྐྱེ་ཐུབ་སོང་རེད་པ། ད་དེ་ནས་ཁོང་གིས་འགྲོ་མགོན་རིན་པོ་ཆེ་ལ་དཔེ་བསྟོད་པ་འདོད་འཇོའི་བ་མོ་ཟེར་དེ་ཚོ་མཛད། ད་ཕྱིས་སུ་ད་ལྟ་པར་ཕུ་དགོན་པ་བཏབ་པ་རེད། པར་ཕུ་དེ་དེང་སང་སྟོད་ལུང་མཚུར་ཕུའི་མདོ་གི་དེ་ནས་པ་ར་ཟེར་གི་གྲོང་ཚོ་གི་ཕུ་དེ་ཡོད་པ། དགོན་པ་ཆུང་ཆུང་ཅིག་དེང་སང་འོ་དེ་ཅག་བཏབ་ནས་པས་སློབ་མ་500་ཙམ་འདུས་ནས་རྟོགས་པ་མཐར་ཕྱིན་པ་འོ་ད་དེ་འདྲ་ཆགས་བསྡད་ཡོད་རེད། ད་དེ་ནས་ཁོང་གིས་རྟོགས་པ་སྐྱེ་མེད་ཀྱི་གྲུབ་རྟགས་དེ་ཚོ་བརྩམས་ནས་ད་དེ་རྣལ་འབྱོར་བཞི་པོ་དེ་ཉམས་རེད་མ་གཏོགས་རྟོགས་པའི་རིམ་པ་མིན་གསུངས་ནས་ཁོང་གིས་དེ་འདྲ་གསུངས། ད་ཁོང་ལ་དོ་ཁ་སྐོར་གསུམ་གྱི་སྐོར་ནས་དཔེ་ཐུན་མོང་མ་ཡིན་པའི་སྐད་གྲགས་ཡོད་རེད། ཁོང་གིས་དོ་ཁ་སྐོར་གསུམ་འགྲེལ་པ་མཛད་རེད་བ། དཔལ་ཕུག་པ་བློ་གྲོས་སེང་གེ་གི་དོ་ཁ་ཟེར་དུས་དེ་ནས་ཕྱག་རྒྱ་ཆེན་པོ་དོ་ཁའི་སྐོར་ལ་ད་དོ་ཁའི་འགྲེལ་པའི་ནང་ལ་ཆ་ཚང་ཤོས་འདྲ་བོ་དང་སྐད་གྲགས་ཆེ་ཤོས་དཔལ་ཕུག་གི་དོ་ཁ་ཟེར། ད་ལྟ་དཔེ་ཆ་དེ་ཚོ་དེང་སང་བཞུགས་བསྡད་ཡོད་རེད། ཁོང་གི་དཔེ་ཆ་དེ་ཚོ་བཞུགས་བསྡད་ཡོད་རེད། འབྲས་སྤུངས་ནས་བཏོན་ནས་འབྲས་སྤུངས་ཆོས་ཚོགས་ནང་ལ་བཅུག་བཞག་ཡོད་རེད། ད་དེ་ཚོ་དཔེ་མི་སྲིད་ཆགས་སོང་རེད། གླིང་བསྲེ་གིས་འདིའི་སྐུ་མདུན་ལ་དོ་ཁ་བསལ་ནས་དེ་འདྲའི་བཏབ་བཞག་ཡོད་རེད་བ། ད་འགྲོ་མགོན་རིན་པོ་ཆེ་གི་སློབ་མ་དེ་ནི་སངས་རྒྱས་གཉེར་རེད་ཟེར། ད་དེ་ཚོ་གི་བསམ་ཡས་པ་རེད་བ། ད་ཁོང་ཕག་མོ་གྲུ་པ་དང་དོ་རུ་རས་པ་ཟེར་གི་རས་ཆུང་པ་གཉིས་ཀ་གི་སློབ་མ་རེད། སློབ་མ་ལི་རས་ཟེར་དེ་ཚོ་ལ་འོ་དེ་གདམས་པ་དེ་ཚོ་གསན་ནས་མ་ཡུལ་རོང་གི་རྡོ་རང་འཐག་གི་ཕུ་ལ་ལོ་དགུ་བཞུགས་པ་རེད་ཟེར་འདུག་ད་མ་ཡུལ་རོང་དེ་མཁའ་འགྲོས་ལུང་བསྟན་ནས་དགོན་པ་བཏབ་པ་རེད་ཟེར་གི་འདུག་མ་ཡུལ་རོང་དེ་འདི་ངས་དེ་སྔ་རྩད་ཆོད་མ་སོང་། ཕལ་ཆེར་མ་ཡུལ་རོང་དེ་ཡར་ཀླུང་གི་ཕུ་ཅིག་ལ་ཡོད་པའི་བཟོ་འདྲ་ཅིག་འདུག་ས་ཆའི་བཤད་སྟངས་འདྲ་བོ་བྱས་ཡིན་ན། དེ་ནས་ཕྱིས་སུ་ཕར་ལོ་རོར་ཕར་ཕེབས། ལོ་རོ་ལ་ཡང་དགོན་པ་བཏབ་བྱས་འདུག་འོ་དེ་འདུག་ད་དེ་མ་ཡུལ་དེ་རྩད་ཆོད་བཏང་དགོས་ཡ་བྱས། ད་བླ་མ་ཞང་སུམ་མདོ་པ་དེ་ནི་དང་པོ་མཆེད་གྲོགས་རེད་བ། དེ་ནས་ཕྱིས་སུ་མུ་བ་གཉེར་ནས་སློབ་མ་མཛད་ནས་དེ་ནས་ཁོང་གི་སྲས་གསེབ་དང་ནང་ཆེན་དགོན་པ་དེ་ཚོ་ཕྱག་བཏབ་ནས་འོ་ད་དེ་འདྲས་ཀྱི་དེ་བྱས་རེད། དེ་ཡིན་དུས་ཁོང་དེ་འཇིག་རྟེན་མགོན་པོ་གི་ད་མཁན་པོ་རེད་བ། འོ་རབ་བྱུང་གི་མཁན་པོ་ཞུ་ས་འོ་དེ་འདྲས་ཆགས་བསྡད་འདུག་བ། ད་དེ་མིན་པའི་གི་ཡང་འགྲོ་མགོན་གྱི་སློབ་མ་འོ་འཇོ་ཆོས་སྐུ་ཟེར་ཡ་འདྲ་བོ་དེ་འདྲ་ཡོང་གི་འདུག་བ། འོ་དེ་ཁམས་ལ་མར་ལུང་བསྟན་བསྟན་ནས་ཁྱོད་རྫ་སྟོད་ལ་སོང་ནས་ཤར་ཏི་ཏི་ཡོད་ས་གི་ལུང་པ་ལ་སྒྲུབ་པ་རྒྱོབ་གསུངས་ནས། དེ་ནས་ད་ལྟ་རྫ་སྟོད་རྫོང་ཁོངས་ཐོག་ལ་དཔེ་ཁོང་གི་འདྲེ་སྲིན་ཀྱང་ད་ལྟ་ཡིན་ན་ཁོང་གི་དེ་དགོན་པའི་ཤུལ་དང་དེ་ནས་ཁོང་གི་ད་ལྟ་གདུང་འབུམ་དེ་ཚོ་བྲག་ཕུག་ནང་ལ་བཞུགས་བསྡད་འདུག་བ། དེ་འདྲའི་ར་འཐོར་ཞིག་འདྲ་བོ་མ་སོང་པ་ཉམས་ཆག་ཆེར་མ་སོང་པ་དེ་འདྲ་བཞུགས་བསྡད་འདུག་དེ་སླེབས་ལ་ལྡེབས་རིས་དེ་ཚོ་དཔེ་ཧང་སང་དགོས་པ་ད་དེ་འདྲའི་བཞུགས་བསྡད་འདུག་འགྲོ་མགོན་རིན་པོ་ཆེ་གི་སློབ་མ་རྒྱ་ཚ་རིན་ཆེན་སྐུ་མཆེད་གཉིས་ཡོད་རེད། དེ་ཚོར་བརྟེན་ནས་དེ་ནས་ཁྲོ་ཕུ་འོ་དེ་བྱུང་རེད། ཁྲོ་ཕུ་བཀའ་བརྒྱུད་དེ། ཁྲོ་ཕུ་མ་བརྒྱ་ཕོ་བྲང་ཟེར། ཁྲོ་ཕུ་དེ་ཚོ་ལ་དཔེ་འཕྲིན་ལས་ཆེན་པོ་བྱུང་ནས་དུས་ཚོད་རིང་པོ་གཅིག་ལ་དཔེ་ཁྲོ་ཕུ་གི་འཕྲིན་ལས་དེ་ཡང་གཙང་ཁུལ་ལ་ཧང་སང་དགོས་པའི་འོ་ད་དེ་འདྲས་ཀྱི་འཕྲིན་ལས་བྱུང་བ་རེད་བ། ཕྱིས་སུ་ཁྲོ་ཕུ་ལོ་ཙཱ་བ་ལ་སོགས་པ་དེ་ཚོ་བྱུང་ནས་ཁྲོ་ཕུ་གི་འཕྲིན་ལས་དེ་དཔེ་དུས་ཚོད་རིང་པོ་གཅིག་ལ་ནང་ལོགས་ལ་བུ་སྟོན་ལ་སོགས་པ་མཁས་པ་མང་པོ་བྱུང་། འོ་ད་དེ་འདྲས་རེད། ཁྲོ་ཕུ་དེ་ཡང་འགྲོ་མགོན་གྱི་སློབ་མ་གལ་ཆེ་ཤོས་གཅིག་ད་དེ་ནས་འགྲོ་མགོན་གྱི་སློབ་མ་ད་དེ་ཡོང་འདུག་བ། སྦས་རྡོ་རྗེ་རྒྱལ་པོ་ཟེར། སྦས་ལོ་ཙཱ་བ་ཟེར་དེ་འགྲོ་མགོན་གྱི་སློབ་མ་རེད། ད་ཁོང་རྒྱ་གར་ལ་ཕེབས་ནས་མ་ག་དྷ་ལ་ལོ་12་སུ་བཞུགས། དེ་ནས་མཁན་པོ་ཨ་བྷ་ཡ་བཛྲ་གི་དྲུང་ནས་མཚན་མཆོག་གི་འགྲེལ་པ་བོད་སྐད་དུ་བསྒྱུར་ནས་དེ་འདྲའི་བཀའ་དྲིན་བསྐྱངས་པ་རེད། དེ་ནས་ཁོང་བསྟན་འགྱུར་གྱི་ནང་དུ་ད་ལྟ་དུས་འཁོར་སྐབས་སུ་འཕགས་པ་འཇམ་དཔལ་མཚན་ཡང་དག་པར་བརྗོད་པའི་རྣམ་པར་བཤད་པ་འཇམ་དཔལ་གྱིས་སྤྲུལ་པའི་མི་ཡང་རྒྱ་གར་གྱི་མཁན་པོ་ཨ་བྷ་ཡ་བཛྲ་དང་བོད་ཀྱི་ལོ་ཙཱ་བ་སྦས་རྡོ་རྗེ་རྒྱལ་པོ་བསྒྱུར་ཟེར་དེ་རེད་འདུག་ཁོང་ཚུར་བོད་ལ་ཕེབས་ནས་དེ་ནས་འགྲོ་མགོན་གྱི་ཉམས་པ་གསན། འགྲོ་མགོན་གྱི་གཟིམ་སྤྱིལ་སྐོར་བ་བདུན་མཛད་དུས་དེ་ནས་ཁོང་ཐུགས་དམ་རྒྱུད་ལ་བཞེས་པ་ཅིག་ཡིན་གསུངས་འདུག་བ། འོ་དེ་རེད། དེ་ཁོང་མར་ཁམས་ནས་ཕེབས་ཡོང་དུས་འཇིག་རྟེན་མགོན་པོ་ཁམས་ནས་བཞུགས་བསྡད་རེད་བ། འོ་དེ་མཇལ་རེད། ད་ཁོང་དེ་ནས་ཁོང་གིས་འཇིག་རྟེན་མགོན་པོ་ཁོང་མཇལ་དུས། མཇལ་མ་ཐག་ཏུ་དེ་ནས་འདི་འགྲོ་མགོན་རིན་པོ་ཆེ་མཚན་ཁ་ཐུག་འདྲ་ཅིག་བོས་རེད། ད་ཁོང་གིས་འོ་དེ་ཅིག་བོས་ཡོང་དུས་ཁོ་རྩིག་པ་ཟ་ནས་འདི་རྡོ་ཅིག་གཞུ་གྲབས་བྱས་རེད། ད་ཁོ་རླུང་ལངས་ཤག་ད་ཁོའི་བླ་མ་ལ་ཅིག་ཁ་ཐུག་འདྲ་བོ་མཚན་བོས་རེད་བ། ཞེ་ས་མེད་པ་དེ་བོས་དུས་དེ་ནས་ཁོ་རྡོ་གཞུ་གྲབས་བྱས། དེ་ནས་འོ་དེ་ལམ་སང་ཅིག་གིས་དེ་ཕག་མོ་གྲུ་ལ་ཡར་འགྲོ་མཁན་རེད་ཟེར་དེ་འདྲས་ཞུས་རེད་བ། འོ་ད་དེ་རེད། དེ་འདྲས་ན་ཕག་མོ་གྲུར་སོང་སྐྱིད་ཤོད་ལ་མ་སྡོད་ཟེར། ད་སྐྱིད་ཤོད་དེ་དུས་བཤད་གྲྭ་ཆེན་པོ་རེད། འོ་དེ་བླ་མ་དེ་སྐུ་ཁམས་བདེ་བར་བཞུགས་སོ་ཟེར་དེ་རེད་ཟེར། ད་ཁོང་མ་ག་དྷ་ལ་ལོ་12་བསྡད་ནས་ཚུར་ཡོང་ནས་དེ་ནས་རྗེ་གོང་མའི་གཟིམ་སྤྱིལ་ལ་སྐོར་བ་བདུན་བྱེད་དུས་དེ་གོ་ཡ་འདུག་གསུངས་འདུག་བ། འཇིག་རྟེན་མགོན་པོ་དེ། དེ་ཡང་ཁོང་གི་སློབ་མ་རེད་འདུག་དེ་སྔོན་མ་ང་ཚོ་དོ་སྣང་ཞེ་དྲག་མ་བྱུང་རེད། དེང་སང་བརྟག་དཔྱད་བྱས་ཡོང་དུས་དེ་འདྲ་ཆགས་འདུག་དེ་ནས་སངས་རྒྱས་ཞིག་ཆེན་ཟེར་ཡ་ཅིག་བྱུང་འདུག་ཡང་ཁམས་ལ་དེ་འགྲོ་མགོན་རིན་པོ་ཆེའི་སློབ་མ་རེད་ཟེར། ད་ང་ཚོ་དེ་སྔ་ཕག་གྲུ་དེ་འདྲ་བའི་ཆོས་འབྱུང་ལོ་རྒྱུས་ནང་དེ་འདྲ་རྙེད་ཡོད་མ་རེད། རྩ་བ་ནས་མ་རྙེད་རེད། ད་ང་ཚོ་ཡིག་ཆ་ཞེ་དྲག་ལྟ་མ་ཐུབ་རེད་བ། ལོ་རྒྱུས་འདི་ཚོ་ནི་ཡིག་ཆ་མང་པོ་ལྟ་ཐུབ་དགོས་འདུག་བ། དུས་ཚོད་བེད་སྤྱོད་བཏང་ཟེར་ན་མང་ཙམ་བྱས་ན་ཧ་གོ་འདུག་བ། དེ་ངས་སྔོན་མ་ཕག་གྲུ་ཆོས་འབྱུང་བྲིས་དུས་དེ་ང་ཚོ་རྙེད་ཡོད་མ་རེད། ཉེ་དུས་དེ་འདྲ་ཅིག་ཡིག་ཆ་ཁ་ཤས་ཅིག་མཇལ་ཡོང་དུས་དེ་ནས་འཁོད་བསྡད་འདུག་དེ་དཔེ་ཆ་བཞག་ན་ཀོང་སྤྲུལ་རིན་པོ་ཆེས་མཛད་པའི་དྭགས་པོ་བཀའ་བརྒྱུད་ཀྱི་སྤྱི་ཁྱབ་ཀྱི་བླ་མ་མཆོད་པ་ཀྱི་ཆོ་ག་སྦྱོར་བ་བཀྲ་ཤིས་གྲགས་པའི་སྒྲ་དེ་ནང་ན་དེ་ཕག་གྲུའི་སྐབས་ལ་བྲིས་བཞག་དང་། འགྲོ་མགོན་རྡོ་རྗེ་སྤྱན་སྔ་རིམ་བྱོན་དང་། ཉ་རི་སེར་པོ་གྲུབ་ཐོབ་དཔལ་ཕུ་བ། སངས་རྒྱས་ཞིག་ཆེན་ཆོས་སྐུའི་མཚན་ཅན་སོགས། ཕག་གྲུ་བཀའ་བརྒྱུད་རྣམས་ལ་ཕྱག་འཚལ་ལོ་གསུངས་འདུག་བ། དེ་འོ་དེ་ཉ་རི་སེར་པོ་གྲུབ་ཐོབ་དཔལ་ཕུ་བ་ཞེས་སངས་རྒྱས་ཞིག་ཆེན་ཞེས་འཇོ་ཆོས་སྐུ་ཟེར་གི་རེད་བ། ཆོས་སྐུ་ཟེར་དུས་འཇོ་ཆོས་སྐུ་ཟེར་དེ་སྔོན་གོང་དུ་ཞུས་པ་རྫ་སྟོད་ཁོང་གི་གདུང་འབུམ་ཡོད་རེད་ཞུས་པ་དེ་ཡོང་འདུག་བ། ཞིག་ཆེན་དེ་ག་ནས་ཟེར་དུས་མི་ཉག་རབ་ཁང་བརྒྱུད་ལ་མཛད་འཕྲིན་བསྐྱངས་ཏེ་འོ་དེ་རེད་འདུག་དེ་ཟུར་མང་དྲུང་གི་སྐུ་ཕྲེང་བཞི་པ་ཀུན་དགའ་རྣམ་རྒྱལ་མཛད་པའི་ཟུར་མང་ཆོས་འབྱུང་གི་ནང་ལ་ཡོང་དུས་རིན་པོ་ཆེ་བདེ་ཆེན་ནི་སྔོན་རབ་ཁང་ལ་བཞུགས་དུས་དེ་ནི་འགྲོ་མགོན་སངས་རྒྱས་ཞིག་ཆེན་གྱི་གདུང་རིགས་ཡིན་པ་དང་ཏིག་ཅིག་ཅིག་བཞེས་སོ། དེ་ནས་མ་ཁོང་དེ་འདྲའི་ལུང་བསྟན་བྱུང་རབས་དང་། དེ་ནས་སངས་རྒྱས་ཞིག་ཆེན་གདུང་རྒྱུད་ཡོད་པ་དང་གདུང་རྒྱུད་ཡོད་པ་དེ་ཚོ་དཔེ་ཆོས་བརྒྱུད་འཛིན་ནས་བདེ་མཆོག་གི་ཆོས་འཁོར་དེ་འདྲ་ཟིན་བསྡད་པ་འོ་དེ་འདྲའི་གསུངས་ཀྱི་འདུག་སྐབས་དེ་དུས་གདུང་རྒྱུད་འོ་བ་དེ་ནས་ཅིག་མི་ཚོ་དཀོན་མཆོག་རྡོ་རྗེ་ཟེར་ཡ་ཡོད་པ་དེ་ཉིད་ལུང་བསྟན་བྱུང་ནས་དེ་ཁོང་ལ་ཆོས་གནང་དུས། ད་སངས་རྒྱས་ཞིག་ཆེན་ནས་བརྒྱུད་བསྡད་པའི་ཆོས་དེ་ཚོ་དེ་ནས་དམར་སེར་སྟོང་ཐུན་བློ་གྲོས་ཟླ་བ་རིན་ཆེན་ལ་ཕབ་ནས་འོ་དེ་རེད་འདུག་དམར་སེར་སྟོང་ཐུན་གྱི་ཆོས་འཁོར་དེ་ཚོ་མཁའ་འགྲོ་དབང་ཕྱུག་དེ་ནས་སངས་རྒྱས་ཞིག་ཆེན་ལ་དེ་ནས་སྣང་བ་26་སྒོ་ནས་ཨོ་རྒྱན་སྤྲུལ་པའི་ཞིང་དུ་བདེ་མཆོག་དང་རྡོ་རྗེ་རྣལ་འབྱོར་མའི་ཐབས་ལམ་གསང་བའི་གི་རིགས་ཁྲིད་དང་བཀའ་བརྒྱུད་ཀྱི་མན་ངག་དེ་ཚོ་གནང་། འོ་དེ་ནས་རྩ་རླུང་ལས་རུང་གི་རྟགས་ཐོན་ནས་འོ་དེ་འདྲས་ཀྱི་མ་གྲུབ་འབྲས་ཐོབ་པའི་བརྒྱུད་རིམ་ཅིག་རྒྱས་ཞིག་ཆེན་དེ་ལ་ཞིག་སྒྲ་ཟེར་ཅིག་འོ་དེ་འདྲས་ཅིག་སྒྲ་ཅིག་དམིགས་བསལ་བཞག་རྒྱུ་བ་དེ་ཚོ་དེ་འདྲས་མུ་མཐུད་ནས་ཞིག་སྒྲ་ཚོ་བཞག་སྲོལ་ཡོད་པ་འོ་ད་དེ་འདྲས་ཅིག་འདུག་མ་ཞིབ་ཕྲ་ཅིག་ཡོང་གི་འདུག་ཞིག་པོ་ཟེར་ཅིག་ བྱས་སྦྱོར་བ་དེ་འདྲས་མཛད་ནས་ཞིག་པོ་ཟེར་ཅིག་སྔོན་མ་དཔེ་འཁྲུལ་པ་འདྲ་བོ་ཞིག་ནས་ཕྱིས་སུ་འཁྲུལ་ཞིག་འདྲ་བོ་ཟེར་དོ། དཔེ་རྣམ་རྟོག་སྣང་ང་རྣམ་རྟོག་ཚང་མ་ཕར་ནུབ་ནས་མི་ག་རེ་ཟེར་ན་ཁོ་རྣ་བ་ཁྱོན་ནས་མ་བཏང་པ་དེ་འདྲས་བྱས་ནས་ཁོ་ཚོ་ཉམས་ལེན་རང་བྱས་ནས་དེ་ལ་ཞིག་པོ་ཟེར་གི་རེད་བ། འོ་དེ་ཞིག་སྐྲ་དེ་འདྲས་ཡོད་པ་ཟེར་དོ། སྐྲ་དེ་ཚོ་དེ་ཚོ་ཚང་མ་བདེ་མཆོག་གི་སྒོ་ནས་རེད་འདུག་བ། འོ་དེ་བདེ་མཆོག་དང་འབྲེལ་བ་ཡོད་པ། དེང་སང་ཟུར་མང་ལ་བདེ་མཆོག་གི་གར་སྣ་360་ཙམ་གར་ཐེབས་ཡང་འདུག་བ། དེ་སངས་རྒྱས་ཞེ་ཆེན་གྱི་ལུགས་ཡིན་པ། འོ་དེ་འདྲས་ཅིག་མ་གསུང་ཡང་འདུག་བ། དེའི་ཐོག་ནས་རྗེས་སུ་ཡང་ཁོང་གིས་དེའི་སྒང་ལ་ཡང་ད་རུང་ཡར་རྒྱས་འདྲ་བོ་བཏང་ནས་དེང་སང་ཡིན་ན་ཡང་དེ་ཟུར་མང་གི་དུས་མཆོད་སྐབས་ལ་དེའི་གར་དེ་ཚོ་འཁྲབ་ཀྱི་འདུག་བ། བདེ་མཆོག་གི། འོ་དེ་ད་བདེ་མཆོག་གར་དེ་བོད་ལ་འདི་མ་གཏོགས་མེད་པ་འདྲ། འོ་དེ་དེ་ཚོ་ཚང་མ་ད་ཅིག་ཡང་འགྲོ་མགོན་རིན་པོ་ཆེ་གི་འཕྲིན་ལས་དང་འབྲེལ་བ་ཡོད་བསྡད་པའི་བཟོ་འདྲ་ཅིག་ཡོང་གི་འདུག་ད་དེ་ནས་ཡང་ཡིག་ཆ་ཁ་ཤས་ཀྱི་ནང་ལོགས་ལ་རྒྱ་ལོ་ཕུག་པ་ཟེར་ཅིག་རྒྱ་ལོ་ཕུག་པ་ཟེར་དུས་དེ་ཡང་འགྲོ་མགོན་གྱི་སློབ་མ་རེད། ད་དེ་ཁོང་ལ་མར་བརྒྱུད་དེ་ལ་ཆོས་སྐོར་མང་པོ་ཅིག་ཡོད་པ་རེད་འདུག་དེ་ག་ནས་ཡོང་གི་འདུག་ཟེར་ན་དེ་ནི་བུ་སྟོན་རིན་པོ་ཆེའི་གསན་ཡིག་ནང་ལོགས་ལ་མཐོང་སོང་ངས། ངོ་མ་དེ་མཇལ་མ་སོང་། བུ་སྟོན་རིན་པོ་ཆེའི་གསན་ཡིག་ནང་ལོགས་ལ་མར་དོ་ཀའི་སྐོར་དེ་ཚོ་བཤད་དུས་དེ་ནི་མཻ་ཏྲི་པ་ཏི་ཕུ་པ་རས་ཆུང་རྡོར་གྲགས་བུར་ཁུམ་ནག་པོ་ཐ་ཚ་པ་རྒྱ་ལོ་ཕུག་པ་ཟེར་གྲུབ་ཐོབ་གསེར་སྡིངས་པ་ཟེར་ཐ་ཚ་པ་ཟེར་འགྲོ་མགོན་རིན་པོ་ཆེ་རེད་བ། འོ་དེ་འདྲ་བྱས་ནས་མར་བུར་ཁུམ་ནས་མར་ཕག་གྲུར་བརྒྱུད་བསྡད་པའི་སྐོར་དེ་ཚོ། དེ་ནས་རྒྱ་ལོ་ཕུག་པ་ནས་མར་བརྒྱུད་པའི་ཕྱག་ཆེན་གྱི་ཁྲིད་ཚོ་རྣལ་འབྱོར་བཞི་ལྡན་ཟེར་ཡ་དེ་འདྲ་ཡོང་གི་བུ་སྟོན་གྱི་གསང་བ་འདུས་པའི་རྒྱུད་ཀྱི་བཤད་ཐབས་ཀྱི་ནང་ལོགས་ལ་འོ་དེ་ཡོང་གི་འདུག་ཕྱག་ཆེན་སྐོར་དེ་ཚོ་ནཱ་རོ་པ་ལ་བརྒྱུད་པའི་ཕྱག་ཆེན་ཐོག་བབས། འོ་ཕྱག་ཆེན་སྙན་བརྒྱུད་ཕྱག་ཆེན་ཁུ་ཤོར་བཅས་པ། ལོ་ཕུག་པའི་རྣལ་འབྱོར་བཞི་ལྡན་སོགས་དེ་ལོ་ཕུག་པའི་ཆོས་སྐོར་དེ། ཕྱག་ཆེན་ཟབ་མོ་སྙིང་པོ་ཕྱག་ཆེན་རྣལ་འབྱོར་སྙིང་པོ་སོགས་དེ་འདྲས་ཅིག་བཀོད་བཞག་འདུག་ད་དེ་མིན་གྱི་ཅིག་འགྲོ་མགོན་གྱི་སློབ་མ་མང་པོ་ཡོད་ས་རེད། ད་དེ་ཚོ་རེ་རེ་རེ་གི་འཕྲིན་ལས་འདྲ་བོ་ཅིག་ཞུས་ཡོད་ན་ཁྱོན་ནས་མང་ཐག་ཆོད་ཅིག་ཆགས་ནས་དེ་འདྲས་རེད་འདུག་དེ་ཚང་མ་ད་འགྲོ་མགོན་གྱི་འཕྲིན་ལས་དེ་ཆགས་རེད། ད་ཕྱིས་སུ་ལྷག་པར་དུ་ད་འཇིག་རྟེན་མགོན་པོ་ལས་དེ་དཔེ་འཕྲིན་ལས་ཆེ་ཤོས་འདྲ་བོ་ཆགས། འཇིག་རྟེན་མགོན་པོ་ལས་དེ་ནས་མར་ལོ་རྒྱུས་བཤད་ཡོང་དུས། འཇིག་རྟེན་མགོན་པོ་ལས་དེ་ནས་ཆོས་བརྒྱུད་གཉིས་བྱུང་བ་རེད་ཟེར་ཏེ་ཡོང་འདུག་གཅིག་དེ་འབྲི་གུང་བཀའ་བརྒྱུད་དེ་གཅིག་དེ་སྤྱན་སྔ་བཀའ་བརྒྱུད་རེད་ཟེར་ཏེ་ཡོང་འདུག་ད་འབྲི་གུང་བཀའ་བརྒྱུད་དེ་འབྲི་གུང་དེ་མར་བརྒྱུད་རིམ་དེ་བྱས། སྤྱན་སྔ་བཀའ་བརྒྱུད་དེ་སྤྱན་སྔ་གྲགས་པ་འབྱུང་གནས་དེ་ཕར་གདན་ས་དེ་ལ་བཏང་། དེ་ནས་གདན་ས་དེ་ནས་མར་བརྒྱུད་རིམ་དེ་ལ་སྤྱན་སྔ་བཀའ་བརྒྱུད་ཟེར་ཡིག་ཆ་ཁ་ཤས་ནང་དེ་འདྲ་ཡོང་གི། ད་སྤྱིའི་ཆ་ནས་བཤད་ན་དེ་ལ་ཕག་གྲུ་བཀའ་བརྒྱུད་ཟེར་གི་རེད་བ། འོ་དེ་རེད། ད་དེ་ནས་ཚང་མ་ལ་མར་བཀའ་བརྒྱུད་ཀྱི་ཐ་སྙད་སྦྱར་ཡོང་དུས་དེ་ནས་ནམ་རྒྱུན་ང་ཚོ་བཤད་སྟངས་ནང་བཞིན་དྭགས་པོ་བཀའ་བརྒྱུད། ཕག་གྲུ་བཀའ་བརྒྱུད། འབྲི་གུང་བཀའ་བརྒྱུད། སྟག་ལུང་བཀའ་བརྒྱུད། འབྲུག་པ་བཀའ་བརྒྱུད། ཁྲོ་ཕུ་བཀའ་བརྒྱུད། དེ་ནས་ཅིག་མར་པ་བཀའ་བརྒྱུད། ཡེར་པ་བཀའ་བརྒྱུད། ཤུག་གསེབ་བཀའ་བརྒྱུད། འོ་ད་དེ་འདྲས་ཀྱི་མར་ཚང་མ་ལ་བཀའ་བརྒྱུད་སྦྱར་ཡོང་རེད་བ། སྤྱིའི་མར་ཁོངས་གཏོགས་འདྲ་བ་བྱས་ན་ཚང་མ་ཕག་གྲུ་བཀའ་བརྒྱུད་ཁོངས་གཏོགས་ཆགས་སོང་བ། འོ་ད་དེ་འདྲས་རེད་འདུག་ད་དེ་ཚོ་ཕྱིས་སུ་དེ་ནས་འབྲི་གུང་རེད། ཕག་གྲུ་རེད། དེ་ནས་ཅིག་གཡའ་བཟང་རེད། ད་དེ་ཚོ་ཚང་མ་ལ་ཅིག་ཡང་ཁྲི་སྐོར་འདྲ་བོ་དེ་འདྲས་བྱུང་། ཁྲི་སྐོར་དང་དེ་འདྲ་ད་ཅིག་གོང་མ་ཟེར་བ་རེད་བ། དེ་འདྲས་ཀྱི་སྦྱིན་བདག་འདྲ་བོ་བྱུང་ནས་ཡང་དེ་ཚོ་ལ་བརྟེན་ནས་ཡང་ཆོས་བརྒྱུད་ཀྱི་འཕྲིན་ལས་རྒྱས་པ། འོ་ད་དེ་འདྲས་མང་པོ་ཅིག་བྱུང་སོང་རེད་བ། དེ་ནས་སྤྱན་སྔ་བཀའ་བརྒྱུད་ལ་བརྟེན་ནས་ཡང་དེ་ཕག་གྲུ་ཁྲི་སྐོར་ཟེར་དུས་ཡང་བྱུང་ནས་བོད་ཀྱི་ལོ་རྒྱུས་ཐོག་ལ་འབུར་ཐོན་གྱི་ཡང་ཅིག་ལོ་རྒྱུས་ཡོད་བསྡད་པ། འོ་ད་དེ་དང་དེ་འདྲ་བའི་ཐོག་ནས་ད་འགྲོ་མགོན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ཟེར་དགོས་རེད། བྱིན་རླབས་ཀྱི་བརྒྱུད་པ་ཟེར་དགོས་རེད། ད་དེ་ནས་ཅིག་དེ་ལ་བརྟེན་ནས་དེ་ནས་སློབ་བརྒྱུད་མང་པོ་ཞིག་སློབ་བརྒྱུད་དེ་ཚོ་གི་བླ་མ་གོང་མའི་གི་རྣམ་ཐར་དེ་ཚོ་ཅིག་བསྐྱངས། ད་རི་ཁྲོད་ཅིག་འགྲིམས་སོང་ན་ནི་དཔེ་བོད་ཡུལ་གྱི་ཚང་མ་ལ་རི་ཁྲོད་ཀྱིས་གང་བསྡད་པ། བླ་མ་གོང་མ་དེ་ཚོ་རྗེ་བཙུན་རིན་པོ་ཆེ་ལ་བརྟེན་ནས་རྗེ་བཙུན་གྱི་སློབ་མ། སློབ་མ་དེ་ཚོ་ལ་བརྟེན་ནས་དེ་ནས་དེ་གི་སློབ་བརྒྱུད་བུ་སློབ་མ་ཕལ་ཆེར་ཡང་སློབ་ས་ཉན་སློབ་ནམ་མཁའི་མཐའ་དང་མཉམ་ཟེར་ཡ་གི། འོ་ད་དེ་ནང་བཞིན་གྱི་དེ་མ་ཁྱབ་ས་དང་ཁོ་རེ་དེ་ཡོད་ནི་མེད་པ། དེ་འདྲས་ཀྱི་འཕྲིན་ལས་བྱུང་ནས་དེ་མཚན་ཉིད་པ་དེ་ཚོ་མ་སྐྱིད་པ་ཞིག་དགོས་ཡ། ད་དེ་འདྲས་ཀྱི་དཔེ་འཕྲིན་ལས་ཆེན་པོ་བྱུང་སོང་། ད་དེ་ཚོ་ཚང་མ་འགྲོ་མགོན་གྱི་འཕྲིན་ལས་ཟེར་ཡ་དེའི་ཁོངས་ལ་འདུ་གི་ཡོད་པ་རེད་ཟེར་ཞུ་ཡ་ཡིན། ད་དེ་ཡིན་དུས་འགྲོ་མགོན་རིན་པོ་ཆེ་གི་སྒྲུབ་གནས་དེ་གདན་ས་དེ་རེད་བ། ད་གདན་ས་དེ་གཙོ་རྒྱུ་བྱས་སོང་དུས་ད་ལྟ་ང་ཚོ་དེ་དབུས་རི་འདྲ་བོ་ཟེར། ཁ་ཤས་ཀྱིས་དབུས་རི་ཟེར་གི་རེད། དེ་སྐོར་ར་འགྲོ་དུས་དབུས་རི་བར་སྐོར་ཟེར་འདྲ། ཁ་ཤས་ཀྱིས་དབུས་རི་བར་སྐོར་འདྲ་བོ་ལབ་བསྡད་རེད་བ། ད་དེ་རི་རྒྱུད་འདི་ཚང་མ་བཀའ་བརྒྱུད་ཀྱི་འཕྲིན་ལས་དང་འབྲེལ་བ་ཡོད་ཟེར་ཅིག་ཡོང་གི་འདུག་བ། དེ་ཡོང་དགོས་ཡ་རྒྱུ་མཚན་དེ་ཅི་རེད་ཟེར་ན། ད་དེ་རི་རྒྱུད་འདི་གནས་དེ་ད་ལྟ་སྲིན་པོ་རི། དྲང་སྲོང་སྲིན་པོ་རི། སྐྱིད་ཆུ་དང་གཙང་གི་ཆུ་གཉིས་འདྲེས་ས་ནས་བྱས། གནས་གཞི་དེ་མར་ཕྱིན་ན། རི་གནས་དེ་མར་ཕྱིན་ན་མི་གའི་ཀོང་པོ་གི་འོ་ད་ལྟ་རྩེ་ལ་རྫོང་། འོ་དེ་ཀརྨ་ཞིང་ར་ཀརྨ་ལུང་དྲང་། འོ་དེ་བར་གྱི་རི་རྒྱུད་དེ་ཆགས་ར་བ། འོ་དེ་རེད། ད་དེ་རི་རྒྱུད་དེའི་ནང་ལོགས་ལ་དཔེ་བཀའ་བརྒྱུད་ཀྱི་སྒྲུབ་གནས་ཀྱི་འཕྲིན་ལས་ཆགས་བསྡད་ཡོད་རེད། ད་དེ་ཚོ་དཔེ་བདེ་མཆོག་གི་རྟེན་འབྲེལ་དང་འབྲེལ་བ་ཡོད་རེད་ཟེར་ཡ་འདྲ་བོ་དེ་འདྲ་གསུངས་བསྡད་ཀྱི་འདུག་འོ་དེ་རེད། ད་དེ་ག་འདྲ་རེད་ཟེར་ན། དེ་དབུས་རི་གི་ནང་ལོགས་ལ་དེ་ནས་རྗེ་སྒམ་པོ་པ་གི་སྒྲུབ་གནས་ཆ་ཚང་ཡོད་རེད། དྭགས་པོ་རིན་པོ་ཆེ་ཁོང་རའི་སྒྲུབ་གནས་དྭགས་ལྷ་སྒམ་པོ་ནས་ཁོང་གི་སྒྲུབ་གནས། འོ་དེ་ནས་མར་དྭགས་པོ་སྨད་ཀྱི་བར་གཙང་ཟེར་ཡ་འདྲ་བོ། ད་དེ་ནས་དྭགས་ལྷ་སྒམ་པོ་གཡས་གཡོན་གྱི་སྒྲུབ་གནས། ཡར་སྟོད་ཀྱི་སྟོབས་ལུང་། དེ་ནས་ཡར་འོ་དེ་ཧོང་ཆེན་གྱི་སྒྲུབ་གནས། འོལ་ཁ་གི་སྒྲུབ་གནས་བརྒྱད། ད་དེ་ཚོ་ཡོད་རེད་བ། དེ་ནས་རྗེ་བཙུན་རས་ཆུང་པའི་གི་སྒྲུབ་གནས་ད་ལྟ་ཟངས་རི་ཏི་ཕུག་ཟེར་ལ་སོགས་པ་དང་། འབྲུག་ཁུང་གི་གདན་ས་དང་། ད་དེ་ཚོ་མང་པོ་ཅིག་ཡོང་གི་ཡོད་རེད། ད་དེ་ནས་ད་ལྟ་འོལ་ཁ་གི་ད་ལྟ་བྲག་ཕུག་རིན་པོ་ཆེ་ལ་སོགས་པ་ལ་དེ་ནས་ཀརྨ་པ་གྲུབ་ཐོབ་འོད་ཟེར་བཞུགས་ཀྱི་རེད་ཟེར་ཡ་འདྲ་བོ། འབའ་རོམ་པ་ཕེབས་རེད་ཟེར་ཡ་འདྲ་བོ། དེ་འདྲ་ཡོང་གི་ཡོད་རེད། དེ་ནས་གདན་ས་དེའི་རང་ལ་དེ་ནས་རྗེ་བཙུན་རས་ཆུང་པ། རྗེ་སྒོམ་ཚུལ། དེ་ནས་འགྲོ་མགོན་རིན་པོ་ཆེ་བཞུགས་ནས་ཕག་གྲུ་བཀའ་བརྒྱུད་ཀྱི་འཕྲིན་ལས། ད་དེ་ནས་མར་མར་ཡོང་སོང་ན་དེ་ནས་རྐྱང་དང་འཇང་དེ་ཚོ་ལ་ཡང་བཀའ་བརྒྱུད་གོང་མ་ད་ལྟ་གི་མདོ་སེང་གེ་ཀ་བ་ལ་སོགས་པ། དེ་ནས་འཇིག་རྟེན་མགོན་པོ་ཁོང་རྣམ་པ་བཞུགས་པ། ཝང་གི་ནང་ལོགས་ལ་འགྲོ་མགོན་རིན་པོ་ཆེ་གི་སྒྲུབ་གནས། དེ་ནས་ཝང་གི་སྤང་ཕུག་ལ་འཇིག་རྟེན་མགོན་པོ་གི་སྒྲུབ་གནས། དེ་ནས་རྩ་རླུང་པའི་གི་སྒྲུབ་གནས། ད་ཝང་ཡང་བཀའ་བརྒྱུད་པའི་གནས་མང་ཐག་ཆོད་ཅིག་ཡོད་རེད་བ། ད་དེ་ནས་བསམ་ཡས་ཡིན་ན་ཡང་དེ་ནས་རྒྱ་ཆེན་པོ་པ་བཞུགས་པ། ད་དེ་ནས་གུང་ཐང་བླ་མ་ཞང་བཞུགས་པ་ལ་སོགས་པ། ཡང་དེ་བཀའ་བརྒྱུད་དང་དཔེ་འབྲེལ་བ་ཆེན་པོ་ཆགས་བསྡད་པ། དེ་ནས་མར་ཡོང་ན་ཚེ་ཟུང་མཁར་བརྒྱབ་ནས་ད་ལྟ་ཟ་ར། འོ་དེ་ཟ་ར་དགོན་པ་དེ་ད་ཟ་ར་བ་སྐལ་ལྡན་ཞིག་གི་སྒྲུབ་གནས། འོ་དེ་ཆགས་སོང་རེད་བ། འོ་དེ་རེད། དེ་ནས་ མར་ཡོང་བ་ཡིན་ན་ད་ད་ལྟ་བྲག་རི་བྲག་སྦོ་ལོ་ནས་གུང་ཐང་བླ་མ་ཤང་གི་སྒྲུབ་གནས་ངར་ཕུག་ལ་སོགས་པ་ལྷ་རི་ལ་སོགས་པ་འོ་ད་དེ་འདྲ་ཡང་དེ་ཡོད་རེད། དེ་ནས་རས་ཆུང་པ་དང་སྒོམ་ཚུལ་གྱི་སྒྲུབ་གནས་དེ་འདྲ། དེ་ནས་མར་ད་ལྟ་ཕྲེང་པོ་སླེབས་པ་ཡིན་ན་གླིང་རས་པའི་གི་སྒྲུབ་གནས་སྣ་ཕུ། འོ་སྣ་ཕུ་ཆོས་ལུང་འོ་ལ་སོགས་པ། ད་དེ་ནས་མར་རིམ་པས་རིམ་པས་ཀྱི་ཅིག་འདྲར་སོང་དུས་འོ་ད་དེ་དབུ་རི་དེ་ད་དཔེ་བཀའ་བརྒྱུད་པའི་གི་སྒྲུབ་གནས་གཙོ་བོ་གྱུར་བསྡད་པ། ད་དེ་ཚོ་ཚང་མ་དང་འབྲེལ་ཡོང་ན་དེ་འཕྲིན་ལས་དེ་ཚོ་ཐོག་ནས་བསམ་བློ་མང་པོ་ཅིག་གཏང་རྒྱུ་ཡོད་བསྡད་པ་ཅིག་རེད་པ།